རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་25དང་། ཕྱི་ལོ་2025ལོའི་ཟླ་བ་དང་པོའི་ཚེས་24རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་ཕྱི་ཚེས་18ཉིན་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་གི་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་ཐོག་ལ་དབུ་བཞུགས་ཀྱིས་རྟགས་གསལ་ལ་ཐུགས་ཞིབ་དང་འབྲེལ། དགེ་འདུན་འདུས་མང་ཡོངས་ནས་དཔེ་ཆར་བལྟས་ནས་རིགས་ལམ་གྱི་དཔྱད་པ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་མཛད་འདུག། ཅིག་རིགས་པས་དཔྱད་པ་བྱས་ཏེ་ཞེ་པོ་ཅིག་གི་ཕན་ཐོགས་པོ་དང་ཡག་པོ་ཞེ་པོ་ཅིག་འདུག། ཁྱེད་རང་ཚང་མ་ལོ་དཔེ་ཆ་རེད། ཨེ་ནས་དཔེ་ཆ་ཡག་པོ་དཔེ་ཆ་བལྟས། རིགས་ལམ་གྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨེ་ནས་ཧུར་ཐག་གནང་ཤོག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ཕུར་བུ་ནས་དབུ་འཛུགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་གྱི་དགེ་འདུན་པ་290ཙམ་ལ་དགེ་སློང་གི་སྡོམ་པ་འབོག་ཆོག་མཛད་བཞིན་ཡོད་པ་མ་ཟད། བདུན་རེའི་གཟའ་ཟླ་བ་དང་ལྷག་པ་པ་སངས་ཆ་ཅན་མང་ཆེའི་ཁྲོད་གཟའ་འཁོར་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་གྱི་དགེ་འདུན་པའི་ཤེས་ཡོན་བརྗེ་ལེན་ལ་ཕེབས་པའི་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་། རྣམ་གྲོལ་གླིང་བཙུན་དགོན་གྱི་མཁན་མོ་མཐོ་རིམ་དང་པོའི་བཙུན་མ་རྣམས་ལ་མཇལ་ཁ། ཀ་རུ་ན་ཕན་བདེའི་དགའ་ཚལ་གྱི་དམིགས་བསལ་དགོས་མཁོ་ཅན་གྱི་སློབ་མ་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་མང་ཚོགས་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཌོ་ནལ་ཊམ་མཆོག་ཨ་རིའི་སྲིད་འཛིན་གྱི་ལས་འཁུར་དམ་འབུལ་ཞུས་པར་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་སླར་ཡང་ཨ་རིའི་སྲིད་འཛིན་དུ་བདམས་ཐོན་གྱིས་ཕྱི་ཚེས་22ཉིན་ལ་ལས་འཁུར་དམ་འབུལ་ཞུས་པར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་འདུག། འཚམས་འདྲིའི་ནང་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་རིའི་རྒྱལ་ཁབ་ནི་བོད་མིའི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་ཡུན་རིང་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་ལ། རྒྱལ་སྤྱིའི་ཐོག་ལ་བོད་དོན་གླེང་སློང་གནང་མཁན་ཞིག་ཀྱང་ཡིན་པ་གསུངས་པ་དང་འབྲེལ། སྲིད་འཛིན་ཊམ་མཆོག་གི་དབུ་ཁྲིད་འོག་མུ་མཐུད་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་ཡོང་བའི་ཐུགས་རེ་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་འདས་པའི་ལོ་ཡུན་ནང་ལ་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་དང་ཁྱབ་ཁོངས་མི་མང་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཨ་རི་རྒྱལ་ཁབ་དེ་བཞིན་རྒྱལ་སྤྱིའི་སྟེང་རང་དབང་དང་མང་གཙོའི་འོད་སྣང་ལྟ་བུར་མུ་མཐུད་གནས་པ་དང་། ཨ་རིའི་གཞུང་འཛིན་རིམ་པས་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བར་ངོས་འཛིན་གྱིས་ཨ་རི་དང་བོད་དབར་གྱི་མཛའ་འབྲེལ་ཡུན་གནས་ཐུབ་པའི་ཐུགས་རེ་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་བོད་མིར་རྒྱབ་སྐྱོར་གཡོ་བ་མེད་པ་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པར་བཀའ་དྲིན་ཆེ་ཞུས་པ་མ་ཟད། སྲིད་འཛིན་ཊམ་མཆོག་གིས་དེ་སྔ་སྲིད་འཛིན་ལས་ཡུན་རིང་ཕྱི་ལོ་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གཏན་འབེབས་ཀྱིས་བོད་དང་བོད་མིར་རྒྱབ་སྐྱོར་གྱི་ནུས་པ་ཆེ་རུ་བཏང་བར་ཐུགས་རྗེ་ལེགས་འབུལ་ཡང་ཞུས་འདུག། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་མར་ཀོ་རུ་པིའོ་མཆོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མར་ཀོ་རུ་པིའོ་མཆོག་དེ་སྔ་ཨ་རིའི་གྲོས་ཚོགས་འཐུས་མི་ཡི་ལས་ཡུན་སྐབས་བོད་དོན་འཐབ་རྩོད་ལ་གཞོགས་འདེགས་གནང་མཁན་ཞིག་དང་། བོད་རྒྱའི་དཀའ་རྙོག་སྐོར་ལ་མཁྱེན་རྒྱ་ཆེན་པོ་ཡོད་མཁན་ཞིག་ཡིན་སྐོར་གསུངས་ཤིང་། ཕྱི་སྲིད་དྲུང་ཆེ་ཡི་ལས་ཡུན་རིང་ཨ་རིའི་སྲིད་གཞུང་ནས་བོད་དོན་རྒྱབ་སྐྱོར་གྱི་ནུས་པ་མཐོར་འདེགས་གཏོང་བའི་ཡིད་ཆེས་ཡོད་པ་གསུངས་འདུག། གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། ད་རིང་རེས་གཟའ་པ་སངས་ཉིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་དུ་ཡོད་པའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ། ཁོར་ཡུག་དང་བདེ་འཇགས་ཞེས་པའི་བརྗོད་གཞིའི་ཐོག་གི་ཚོགས་འདུར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུ་འདི་བཞིན་ཨ་རུ་ན་ཅལ་མངའ་སྡེའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་གོ་སྒྲིག་གནང་འདུག་ཅིང་། བགྲོ་གླེང་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཏ་བིར་གའུ་མཆོག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། ཨ་རུ་ན་ཅལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏ་ར་ལགས་སོགས་ཚོགས་ཞུགས་གནང་འདུག། དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཕགས་བོད་གཉིས་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་འབྲེལ་བའི་སྐོར་ལ་གསུངས་ཤིང་། བོད་ལ་དུས་འགྱུར་བྱུང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཕེབས་རྗེས་སུ་བོད་མི་རྣམས་རྒྱ་གར་བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་ཏེ། བཙན་བྱོལ་ནང་ལ་འཚོ་བ་བསྐྱར་སྐྲུན་གྱིས་མང་གཙོའི་ལམ་བཟང་ཐོག་ལ་བསྐྱོད་པའི་བརྒྱུད་རིམ་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱིས་གཙོས་པའི་ལྷན་ཁང་ཁག་གི་ལས་དོན་གནང་ཕྱོགས་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་འཛུལ་བྱས་རྗེས་ལྷོ་ཨེ་ཤེ་ཡའི་རྒྱལ་ཁབ་གཙོ་བོར་གྱུར་བའི་རྒྱལ་སྤྱིའི་སྟེང་རྒྱུད་གཅིག་ལམ་གཅིག་ལྟ་བུའི་ངན་བྱུས་སྣ་མང་བརྒྱུད་དེ་བཙན་འཛུལ་དང་གནོན་ཤུགས་སྤྲད་བཞིན་ཡོད་པ་གསལ་སྟོན་དང་སྦྲགས། རྒྱ་ནག་གཞུང་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་འདི་བཞིན་རྒྱལ་སྤྱི་དང་ལྷག་པར་དུ་རྒྱ་གར་གྱི་བདེ་འཇགས་ལ་ཉེན་ཚབས་ཆེན་པོ་ཡོད་པ་ནན་བརྗོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་མངའ་གཞུང་ནས་ཁྱབ་ཁོངས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ལེགས་གནང་བཞིན་ཡོད་པར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། Honorable Chief Minister of Arunachal Pradesh, I know your state is also dependent on the central government for a lot of things, but despite all that, you have taken care of our people here. We remain ever grateful to you. And till we return back to Tibet, we will need this support. And I assure you that we will never, ever lose hope. We are preparing for the long haul. གཞན་ཡང་ད་རིང་ཉིན་རྒྱབ་ཀྱི་བགྲོ་གླེང་ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ཁོར་ཡུག་དང་ས་ཁམས་ཆབ་སྲིད་ཀྱི་གལ་གནད། བོད་བརྒྱུད་ནང་བསྟན་གྱི་གནད་འགག་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་རེ་གནང་རྒྱུའི་མཛད་འཆར་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་དི་མ་པུར་དུ་ཕེབས་འབྱོར་གྱིས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ས་གནས་མང་ཚོགས་ལ་གསུང་བཤད་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། ད་ལྟའི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན། གཞིས་བཞུགས་བོད་མི་རྣམས་རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞིའི་འོག་མུ་མཐུད་གནས་བཞིན་ཡོད་པར། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་སྟེང་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་དང་། བོད་དོན་འཐབ་རྩོད་ཐད་ལ་ཞུ་སྐུལ་ལྷོད་མེད་གནང་བཞིན་པའི་ཁྲོད། ཉེ་ལམ་ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཁྲིམས་ཡིག་གཏན་འབེབས་ཐུབ་པ་བཞིན། བློ་མཐུན་རྒྱལ་ཁབ་གཞན་ཁག་ཏུའང་སྙོབ་ཐབས་གནང་རྒྱུ་ཡིན་པ་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ནུབ་བེང་གཱལ་མངའ་སྡེའི་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་སུད་སི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཕྱི་ཚེས་16་དང་17་ཉིན་ཨི་ཊ་ལིར་གཞུང་འབྲེལ་ལས་དོན་ཁག་ཅིག་བསྐྱངས་ཏེ། ཐེངས་འདིའི་ཡུ་རོབ་རྒྱལ་ཁབ་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་འདུག། དེ་ཡང་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཨི་ཊ་ལིའི་རྒྱལ་ས་རོམ་དུ་ཨི་ཊ་ལི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲེ་ཏི་པྲ་མོ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇུ་ལིའོ་ཏེར་ཙི་ལགས་ཀྱི་དྲུང་ཆེ་མ་ཏེའོ་ཨན་ཇི་ལོ་ལགས། དེ་བཞིན་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་གཞོན་པ་ཟུར་པ་ཇཱ་ནི་ཝེར་ནེ་ཏི་ལགས་བཅས་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། ཉེ་ཆར་བོད་ནང་གི་ས་ཡོམ་སྐོར་དང་འབྲེལ། རྒྱ་ནག་གཞུང་གི་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན་ཐེབས་བཞིན་པའི་སྐོར་ལ་གསལ་སྟོན་གནང་འདུག། གཞན་ཡང་ཉིན་དེ་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཨི་ཊ་ལིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་མ་ལ་ཝ་སི་ལགས་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་གནང་ཞིང་། གྲོས་ཚོགས་འཐུས་མི་ཁོང་གིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། མཇལ་མོལ་སྐབས་སུ་གྲོས་ཚོགས་འཐུས་མི་ལྕམ་སྐུ་ཨི་ལི་ཡ་ན་མ་ལ་ཝ་སི་ལགས་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས་རྗེས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་སྐེན་ཌི་ནེ་ཝི་ཡན་རྒྱལ་ཁོངས་སུ་བོད་དོན་ཞུ་སྐུལ་གྱི་ལས་རིམ་དབུ་འཛུགས་གནང་འདུག། དེ་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཌེན་མཱག་ནས་དབུ་འཛུགས་ཀྱིས་ཡུ་རོབ་སྐེན་ཌི་ནེ་ཝི་ཡན་རྒྱལ་ཁོངས་སུ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་རྒྱལ་ཁབ་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་དུ་ཌེན་མཱག་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་ས་ཤ་ལགས་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་རྒྱུར་དམིགས་ཏེ་བོད་ཕྲུག་རྣམས་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་ཆུ་མཛོད་གསར་རྒྱག་དང་གཏེར་ཁ་སྔོག་འདོན་གྱིས་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག་ཇི་ལྟར་གཏོང་བཞིན་པའི་སྐོར་སོགས་ཞུ་སྐུལ་གནང་འདུག། གཞན་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཌེན་མཱག་སྲིད་དོན་དང་མང་གཙོ་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་དང་སློབ་སྟོན་པ། ཡུ་རོབ་རྒྱལ་སྤྱིའི་གཞོན་ནུའི་མཐུན་ཚོགས་ཀྱི་འགན་འཁུར་བ་བཅས་སོ་སོར་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དབང་སྒྱུར་གྱི་སྲིད་བྱུས་ལག་བསྟར་སྐོར་གསལ་སྟོན་གནང་འདུག། གཞན་ཡང་སྤྱི་འཐུས་རྣམ་པས་ཌེན་མཱག་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་གཟིགས་འབུལ་དང་ཕེབས་བསུའི་གསོལ་སྟོན་ཐོག་ལ་ཕེབས་ཞུགས་ཡང་གནང་འདུག། མཇལ་མོལ་སོ་སོའི་ཐོག་ལ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་དང་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་ལྷན་བཅར་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་རྣམ་པ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། ཐེངས་འདིར་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ནས་ཡུ་རོབ་སྐེན་ཌི་ནེ་ཝི་ཡན་རྒྱལ་ཁོངས་ཌེན་མཱག་དང་སུའི་ཌེན། ནོར་ཝེ་བཅས་སུ་བོད་དོན་ཞུ་སྐུལ་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཟླ་བ་འདིའི་ནང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་ཡོད་པའི་ནང་པའི་ཆོས་ཚོགས་ཁག་གསུམ་གྱི་ནང་ལ་གཟིགས་སྐོར་འཚམས་གཟིགས་གནང་འདུག། དེ་ཡང་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཟླ་བ་འདིའི་ཚེས་11་ཉིན་ས་སྐྱ་བདེ་ཆེན་ཆོས་ཚོགས་དང་། ཕྱི་ཚེས་16་ཉིན་ལ་བཀའ་བརྒྱུད་བསམ་ཡས་རྫོང་། ཕྱི་ཚེས་20་ཉིན་ལ་གླེ་ལུང་ཆོས་འཁོར་གླིང་བཅས་སོ་སོར་ཆེད་ཕེབས་ཀྱིས་འབྲེལ་ཡོད་དབུ་འཛིན་དང་སྐུ་ཚབ་ལས་སྣེ་རྣམ་པར་མཇལ་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་གསུངས་ཤིང་། ཆོས་ཚོགས་ཁག་དང་མཉམ་འབྲེལ་གྱིས་ས་གནས་སུ་གོ་སྒྲིག་ཞུ་ཕྱོགས་ཐད་ལ་བཀའ་བསྡུར་སོགས་གནང་འདུག། དབྱིན་ཡུལ་དུ་ཡོད་པའི་རིག་གཞུང་སྣ་མང་གི་སྤྱི་ཚོགས་དང་འབྲེལ་ལམ་གོང་མཐོར་གཏོང་རྒྱུར་དམིགས་ཏེ། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ནས་མུ་མཐུད་ཟླ་བ་རྗེས་མའི་ནང་དབྱིན་ཡུལ་ཁྱབ་ཁོངས་ནང་པ་མ་ཡིན་པའི་ཆོས་ཚོགས་དང་ལྟེ་གནས་ཁག་ཏུ་འཚམས་གཟིགས་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་ལ་བསྟན་འཛིན་དཔལ་འབྱོར་ལགས་ཀྱིས་སྐོར་སྐྱོད་ཁྲིམས་དྲུང་གི་ལས་ཁུར་དམ་འབུལ་ཞུས་འདུག། དེ་ཡང་ཁ་ཉིན་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན། སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་དང་བྱང་ཕྱོགས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས། ས་གནས་ཁྲིམས་ཞིབ་ཁང་གི་ལས་བྱེད་བཅས་ལྷན་འཛོམས་ཐོག་བསྟན་འཛིན་དཔལ་འབྱོར་ལགས་ཀྱིས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་ནང་གསལ་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱི་མདུན་དུ་སྐོར་སྐྱོད་ཁྲིམས་དྲུང་གི་ལས་ཁུར་དམ་འབུལ་ཞུས་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།